ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ད་ང་ལ་ཁ་སང་ད་ལྟ་པི་རི་ཨོ་ཌར་སླེབས་རྒྱུ་དེ་ཚོ་ད་ངས་པེ་ཀིང་བྱེད་ཀྱི་ཡོད། ཨ་ནི་བཀྲག་ཤོག་དེ་མར་བཏོན་ཡིན་པ། བཀྲག་ཤོག་དེ་མར་བཏོན་བྱས་ནས་ཨ་ནི་ད་ལྟ་ང་ཚོ་ནམ་རྒྱུན་H&Mདང་དེ་བ་ལ་ཤོག་གུ་ཅིག་མངགས་ཀྱི་ཡོད། དེ་ཤོག་གུ་ལྟབ་ལྟབ་ཅིག་ཡོད། འོང་དེ་ཨ་ནི་དུག་ལོག་ལ་བསྡུ་བྱས་ནས་ངས་ཀྱིས་བསྡུ་བྱས་ནས་པེ་ཀིང་བྱེད་ཀྱི་ཡོད། དེ་པེ་ཀིང་བྱེད་རོགས། དེ་གི་ནང་ལོགས་ལ་ཨ་ནི་ངས་ཀྱིས་གཞན་པ་ཅིག་ག་རེ་ཡོད་ལབ་ན། ཨ་ནི་དེ་ལག་རྒྱ་ག་ཅིག་འདི་གཅིག་དང་ཨ་ནི་ནང་ལོགས་ལ་སི་ཊི་ཀར་གཅིག་ཡོད་རེད། ད་ཁོ་རང་གིས་ད་ལྟ་འདི་ཊི་ཤར་འདི་གསུམ་མངགས་ཡོད་སོང་ཙང་ཨ་ནི་ང་སི་ཊི་ཀར་འདི་གསུམ་འདུ་བྱས་ནས་བཏང་ཡ་བྱེད་རོགས། ད་ང་འདི་ཚང་མ་དང་པོ་ཚང་མ་གྲ་སྒྲིག་བྱས་ཡིན་པ། ད་ཁྱོད་གཉིས་འདི་ཚོ་འདི་མ་བྱེད་ཡ་ལོ། ཁྱོད་གཉིས་ངས་ལས་ཀ་སྤྲད་འོ་དང་པོ་འདི་སྒུག་ཨ་ལོ། ཁྱོད་གཉིས་ལས་ཀ་ཡོད་རེད་ད་ལོ། ལོ་ག་གི། ཨོ་ཁེ། ད་འདི་པེ་ཀིང་བྱེད་དགོས་རོ། ཨོ་ཁེ། ད་ང་ཚོ་པེ་ཀིང་ག་ལ་གང་འཚམ་ཅིག་བྱེད་ཚར་ཡིན་རོ། ད་འདི་ཚང་མ་པི་རི་ཨོ་ཌར་རེད། ད་འདི་ཚང་མ་དངུལ་སླེབས་ཚར། ད་བཏང་ཡ་རེད་ཡོ། ད་དེ་ཁ་ཤས་སྙིང་རྗེ་གཅིག་གཅིག་མངགས་ཡོད། ད་གཅིག་མངགས་ན་རེད། གཉིས་མངགས་ན་རེད། གསུམ་མངགས་ན་ཁྱད་པར་ཅི་ཡོད་མ་རེད། ད་རྒྱ་གར་ནང་ལོགས་ལ་ཡིན་ན་ཤི་པིང་ཚང་མ་ཧྥི་རི་རེད། ཨ་ནི་ཕྱི་རྒྱལ་ལ་ཡིན་པ་ཡིན་ན་ཨ་ནི་སོ་སོ་ད་ལྟ་འདི་བྱེད་དགོས་རེད་རོ། ཨ་ནི་ང་ལ་རོགས་པ་བྱེད་མཁན་པ་སངས། པ་སངས་ལས་ཀ་ག་རེ། ཤོག་གུ་ལ་རེད། ཤོག་གུ་འདི་ད་ལྟ་ལག་རྒྱ་ག་ཅིག་ཤོག་གུ་འདི་དང་སི་ཊི་ཀར་འདི་ཚང་མ་འདི་ནང་བླུགས་བྱས་ནས་མོ་གིས་དེ་འདྲས་དེ་འདྲས་བཟོས་སོང་། ཨ་ནི་ག་གི་ལས་ཀ་ག་རེ། ག་གི་ལས་ཀ་ག་རེ་པ་སངས་ཡིན། ཤོག་གུ་སྤྲད། ཤོག་གུ་སྤྲད་མཁན། ཝའོ་གུཌ། ད་འདི་ཚང་མ་ལ་ལས་ཀ་བགོ་བཤའ་རྒྱག་བཞག་ཡོད། ད་རྒན་ཤོས་གོ་རིམ་བྱས་ནས་རོ། འདི་དེ་འདི་ཤོག་གུ་འདི་འདུག་བྱས་ནས་ངས་བཀྲག་ཤོག་ཚང་མ་མར་བཏོན་བཞག་ཡོད། བཀྲག་ཤོག་མར་བཏོན། ཨ་ནི་ཤོག་གུ་འདི་འདུག་བྱས་ནས་བཞག་ལྟེབ་རྩེག་བརྒྱབ། རོ། ཨ་ནི་གཅིག་གི་མི་དེ་ལ་འབྱོར་དུས་སྐབས་སུ་ལ་ནི་སྐྱིད་པོ་བྱས་འབྱོར་རེ་བྱོས། ཨ་ནི་མཉམ་དུ་ངས་འདི་ལབ་དགོས་བསམ། རྣམ་པ་ཚོ་ད་འདི་ཊི་ཤར་འདི་འབྱོར་ཚར་བའི་རྗེས་ལ་ཨ་ནི་ང་ལ་ཡིན་ན་རེད། ཡང་མིན་ན་ད་ལྟ་ང་ཚོ་ལག་རྒྱ་ག་ཅིག་ཤོབ་ཀྱི་ཨིན་སི་ཊ་གྷ་རམ་ར་དེ་ལ་ཊེག་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལོ། གཅིག་གྱོན་ནས་ཡིན་གཅིག་མིན་གཅིག་གདོང་པ་སྟོན་དགོས་མ་རེད། ད་འདུག་སེ་བསྟན་ནས་རེད། ཡང་མིན་ན་རྒྱབ་སྟོན་ནས་རེད་རོ། ཊེག་བྱེད་རོགས་བྱེད་ལོ། ཨ་ནི་འདུག་བྱས་ནས་ཡང་ཏིས་ཁ་ལོར། ཏིས་དགའ་བོ་འདུག་ག་རེ། སོ་སོ་ལ་ཊེག་བྱས་སོ་སོ་གི་དུག་ལོག་ཅིག་ཡོད་རེད་བ། ད་སྟོད་ཐུང་བཟོས་བཞག་རྒྱུ་འདི་ཡང་ཅིག་གི་མི་གཞན་པ་ཅིག་གིས་གྱོན་བྱས་ནས་སོ་སོ་ཊེག་བྱས་ཏེ་དངོས་གནས་ཅིག་ཚོར་བ་མ་འདྲ་བ་ཞིག་འདུག་རོ། ཨ་ནི་དཔེ་དགའ་བོ་བྱུང་སོང་། ད་ང་ཚོ་ལས་ཀ་འདུག་བྱས་དང་བྱེད་བཞིན་པའི་སྒང་ལ་རེད་རོ། པ་སངས། ད་འདུག་བྱས་བྱས་ད་འདི་ཚང་མ་ད་ལྟ་ངེད་ཀྱིས་ཁ་ཤས་སིལ་བྱས་མེད་ཨ། འདི་སྒང་ལ་མིང་བྲིས་ནས་བཞག་བཞག་ཡོད་ཨ། འདི་ཚང་མ་ད་ལྟ་པི་རི་ཨོ་ཌར་རེད་རོ། ད་ད་ལྟ་གཞི་ནས་སླེབས་ཡོད་རེད། ད་དཔེ་མང་པོ་པི་རི་ཨོ་ཌར་100་ལྷག་ཙམ་ཡོད་རེད་བ། ད་འདི་ཚང་མ་བྱེད་དགོས་རེད་ད། Okay, let's go. འདུག་བྱས་རོ། ཊི་ཤར་ནང་ལོགས་ལ་འདི་ཤོག་གུ་འདི་བསྒར། འདི་ལེ་བལ་འདི་སྤྲད་རོ། ཨ་ནི་དེ་ང་ཚོ་གི་འདི་ཤོག་གུ་འདི་དཔེ་ཡག་པོ། ནམ་རྒྱུན་ཨོན་ལན་ཤོག་གུ་ཞུ་ཡ། ང་ཚོ་ཨོན་ལན་ཅ་ལག་སླེབས་ཀྱི་ཡོད་བ། ཨོ་འདི་ནང་ལོགས་ལ་H&Mདང་ཛ་ར་དེ་ཚོ་ཅ་ལག་སླེབས་ཀྱི་འདུག་བ། གཅིག་པར་ད་ངས་བ་ར་བར་གི་ཊ་ཀར་སྤྲད་ཡོད། ད་ངས་ད་ལན་འདི་གི་ནང་ལོགས་ལ་དེ་འདྲ་བྱས་ནས་སོགས་ཡོད་རེད། འདི་བཟོས་ར། འདི་རྗེས་ནས་འདི་སིལ་བྱས། ད་ངས་དེ་ལ་ད་ལྟ་སིལ་བྱེད་ཤེས་མེད་ཨ། ངས་དེ་ལ་མིང་བྲིས་བཞག་ཡོད། སུ་ག་ཅིག་ཡིན་ན། སྐལ་བཟང་། རྣམ་པ་ཚོ་སྐལ་བཟང་ཧ་གོ་གི་རེད། ད་ལྟ་ཁོ་རང་ཡུ་ཊུབ་པར་རེད། ད་ལྟ་ཀོ་ལི་གྷལ་ནས་རེད། ཨ་ནི་ཁོ་རང་གི་རྒྱབ་སྐྱོར་གྱི་མཚོན་དོན་ཆེད་དུ་ཊི་ཤར་དུ་མངགས་སོང་ར། ཨ་ནི་སྐལ་བཟང་ལགས་ཀྱི་ཆེད་དུ། L size ར། ཤོག་གུ་འདི་དྭངས་ས་མ། ཤོག་གུ་འདི་མགོ་ནས་མངགས་འོང་ཟེར། ཤོག་གུ་འདི་རྫོགས་འགྲོ་ས་རོ། ཁ་ཆུ་ད་ཁྱེད་གཉིས་ཁ་ཆུ། མ་རེད། སི་ཊི་ཀར་རེད་འདི་ནང་ལོགས་ལ། འདི་ནང་ལོགས་ལ་ད་ལྟ་མོ་ཧ་གོ་མི་འདུག་འདི་ནང་ལོགས་ལ་འདི་སི་ཊི་ཀར་རེད་ད་དེ། འདི་སི་ཊི་ཀར་རེད། འདིའི་མདུན་ལ་ལག་རྒྱ་གི་དོན་དག་ག་རེ་ཡོད་མེད་དབྱིན་ཇིའི་ཐོག་ནས་བྱས། བོད་ཡིག་ཐོག་ནས། རེད་བ། ཨོ། Thank you འདི་ཁོ་འདི་སྤྲད། Thank you. Thank you འདི་བརྗེད་རེད། དྲན་པ་བརྗེད་འགྲོ་འདུག་ད་མང་དྲགས་ནས། རྗེས་ལ་སྦྱར་དགོས་མིན་ཞིག Thank you ལ་དྲན་པ་བརྗེད་ཞིག་ད་ཅི་བྱ་རེད། ཨའི། ག་རེ་བྱས་སོང་། འདུག་བྱས་ནས། Thank you ལན་བྱ་འདིར་ད། འདི་ལ་སའི་ཛི་ཆེ་དགོས་ཀྱི་རེད་བ། ཨོ་ཁེ་ད་ང་དེ་ད་ལྟ་ནམ་ལངས་ལ་སླེབས་ཡོད། ད་ངེད་ཀྱི་སྦིར་གྱི་ནང་ལོགས་ནས་ཀ་སི་ཊ་མར་དང་ཤོས་ལབ་ནས་མི་འདུག་རོ། ཨ་ནི། ཁོ་རང་ཆགས་འགྲོ་རེད་ཚེ་རིང་། ཚེ་རིང་ག་འདྲ་འདུག་ཊི་ཤར་ཡག་པོ་འདུག་ཊི་ཤར་དཔེ་ཡག་པོ་འདུག་ལེན་པོ་ཀོ་ལི་ཊི་དང་འདི་ཚོ་དཔེ་ཡག་པོ་འདུག་དབྱར་ཁ་གོན། འདི་ག་དེ། འོ་སིང་ད་དཀར་པོ་འདི་ལ་ཡང་གཙང་མ་ཡག་པོ་ཉར་བར་ད། ཨོ་འདི་ད་ཡིན་པར་ར། ང་སྤྱི་བཏང་དཀར་པོ་དགའ་པོ་ཡོད་དེ་ལྷ་མོ་པུ་ར་དགའ་པོ་ཡོད། རེད་ཏིས་ཏིས། འདི་རོ་འདི་ཡང་ཏིས་འདི་རོ་ག་རེ་ང་ཚོ་གི་ཌོབ་ཤོལ་ཌར་ལབ་ཡོད། ཨོ་ཝར་སའི་ཛི་དེང་སང་དར་གྱི་འདུག་ཡག་པོ་འདུག་ ཊི་ཤར་བོད་རེད་དེ། རེད་དོ་འགྲིག་དོ། དཔེ་ཡག་པོ་འདུག་ང་ཨ་དེ་ཁོ་རང་ལ་ད་ལྟ་འདི་སི་ཊི་ཀར་གཅིག་དང་ནི་ལག་ཁྱེར་གྱི་འགྲེལ་བཤད། འོ་ཡ་ཚེ་རིང་ཐེང་ཀིའུ། བཀའ་དྲིན་ཆེ། ཐུགས་རྗེ་གནང་། རྒྱབ་སྐྱོར་གནང་བ་དེ་ལ། ལགས་སོ། ཨ་ནི་འདི་གི་རྗེས་ལ་ད་ལྟ་སྐལ་བཟང་མོ་རང་གི་ཊི་ཤར་སྤུ་གུ་བ་གི་ཊི་ཤར་བཞི་ལྔ་སོ། གཅིག་གཉིས་གསུམ་བཞི། ད་འདི་ཚང་མ་ལི་མི་ཊེཌ་རེད། ཨ་ནི་མང་ཆེ་པི་རི་ཨོ་ཌར་ལ་རྫོགས་འགྲོ་གི་འདུག་ར། ཨ་འདི་སྐལ་བཟང་ལ་གི་སྤྲད་རོགས་བྱ་ལོ་ཚེ་རིང་། ཡིན་པ་རེད་ཡ། སྐལ་བཟང་ལ་གི་སྤྲད་ལོ། སའི་ཛི་འགྲིག་གི་མི་འདུག་ན། ཨ་ནི་ཤོག་གུ་འདི་མ་གཡུག་ལབ་ལོ། ཡ་ཡ། ཤོག་གུ་འདི་འདིར་ལབ། རྗེས་ལ་ལོ་ཊི་རི་གཏོང་ར་ངེད་ཀྱི་སྤུ་གུ་ཆུང་བ་ངས་ལོ་ཊི་རི་སིས་ཊམ་འགྲོ་སོང་། དེ་ན་ལོ་ཊི་རི་གཅིག་གཅིག་བླུགས་ཡོད་ངས་སའི་ཛི་ཡོ། ཤོག་གུ་འདི་ཉར་དེ་ལབ་ལོ། ལགས་སོ། ཨོ་ཁེ། ཡ་ཡ། ཐེང་ཀིའུ། ཨོ་ཁེ་ཐུགས་རྗེ་གནང་། དཔེ་ཡག་པོ་འདུག་ཨོ་ཁེ་ལགས་སོ། ད་འདི་རྗེས་ལ་མ་ཅོན་ཏ་ར་འགྲོ་གོ། ཅོན་ཏ་ར་ལ་རོགས་པ་གཅིག་ཡོད། འོ་འདི་གཅིག་ང་སོ། འོ་འདི་སྐྱེལ་ག་འགྲོ་རོ། ད་ཨ་ནི་ཅོ་ཅོ་སླེབས་སོང་། ཅོ་ཅོ་ལ་ཡ་ཤར་གཅིག་དགོས་ལབ་སོང་། ཨ་ནི་སའི་ཛི་འདི་ཅོ་ཅོ་ང་ཚོ་ཇི་ལྟར་ང་ཨེག་སེལ་རོ། ཅོ་ཅོ་ཌབ་བལ་ཨེག་སེལ་རེད། ད་གྱོན་ནས་སྟོན་གྱི་རེད། ད་ཅོ་ཅོ་གི་སའི་ཛི་འགྲིག་དོ། ཏག་ཏག་རེད་ཤག་རྒྱབ་དེ་ལ་ལ་རྒྱ། ད་འདི་ནག་པོ་རེད། སྟོན་དང་ཚུར་སྟོན། ཨོ་ཝར་སའི་ཛི་རེད་ད། ལེན་པོ་འདུག་ད་སྙིང་རྗེ། འདི་དང་རྒྱབ་དེ། ཨོ་ཁེ་འདི་སའི་ཛི་ཏག་ཏག་འགྲིག་ཤག་ཌབ་བལ་ཨེག་སེལ། ད་ནག་པོ་དང་དཀར་པོ་དེ་ལེན་ར། ད་ནག་པོ་གྱོན་ཚར་ར། ད་དཀར་པོ་ཅིག་གྱོན་ནས་འདུག་ཕྱིན་ལྟ་ཡར་ད། ཨ་ནི་འདི་གི་རྗེས་ལ་ད་འདི་ཚང་མ་པོ་སི་བཏང་དགོས་རེད་ད། འདི་ཁ་ཚ་པི་རི་ཨོ་ཌར་སླེབས་རྒྱུ་འདི་ཚང་མ་རེད་བ། ད་ནག་པོ་གྱོན་ཚར་སོང་། ད་དཀར་པོ་དེ། དཀར་པོ་དེ་ཡང་ང་ཚོ་གི་དབྱར་ཁ་ལ་སིལ་བུ་རེད། སིལ་བུ་དང་། རེད། རེད། ཌབ་བལ་ཨེག་སེལ་ཏག་ཏག་རེད་དོ་སའི་ཛི། ཏག་ཏག་རེད། ང་ལ་ཤོང་ད་གཞན་པར་ཤོང་གི་འདྲ། རེད། ཁྱེད་ཚོ་སའི་ཛི་ཆེན་པོ་རེད་དོ། ང་སའི་ཛི་ཤོང་ད་ཆེན་པོ་རེད། སའི་ཛི་ད་ཡག་པོ་འདུག་སའི་ཛི་ད་ཡག་པོ་འདུག་དེ་འདི་རེད་དོ། ཌོབ་ཤོལ་ཌར་ཨོ་ཝར་སའི་ཛི་དེ་ཚོ་དར་གྱི་འདུག་འོ་འདི་འདི། ཨོ་ཁེ། ཨོ་ཁེ་ད་ངེད་ཀྱིས་ད་ལྟ་ང་ལ་ངེད་ཀྱི་ཁ་བྱང་ཚང་མ་འདིར་བྲིས་ཡོད། ངས་ཁ་བྱང་འདི་ཚོ་གཏུབ། ཨ་ནི། འདུག་བྱས་ནས། སྐལ་བཟང་ཕུན་ཚོགས་ལགས་རེད་དེ། སྐལ་བཟང་ཕུན་ཚོགས་ཀོ་ལི་གྷལ་ནས་ཡུ་ཊུབ་བཟོ་མཁན་བྱས་པ། ཨ་ནི་ཁོ་རང་རེད་ར། ཨ་ནི་ནམ་རྒྱུན་ང་ཁོ་རང་མཉམ་དུ་འབྲེལ་བ་ཡག་པོ་ཡོད་སྙིང་རྗེ། ཕོ་གསར་ཤ་ཚ་པོ་ཅིག་ཡོད་རེད། ཨ་ནི། ཁོ་གིས་འདི་བྱས་ནས་མངགས་པ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་ར། ད་ངས་ཁ་བྱང་འདི་དེ་སྦྱར་ཆོག་ར། ཨོ་ཁེ་ད་པེ་ཀིང་བྱེད་ཡ་བཏང་ཡ་དེ་ཚོ་མང་ཆེ་ཚར་ཚར་སོང་། པེ་ཀིང་བྱེད་ཚར་ཡིན་རོ། ཨ་ནི་ཚང་མ་འདུག་བྱས་ནས་རེ་ཌི་ཡིན། ད་ལྟ་འདི་བྱས་ནས་ཡ། སྦྲག་ཁང་ལ་འགྲོ་ཡ་ད་སྦྲག་ཁང་ལ་ད་འདི་ཚང་མ་བཏང་ཡ་རེད་ད་རོ། རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་ཤི་པིང་ཧྥི་རི་རེད་རོ། ཨ་ནི་རྣམ་པ་ཚོ་ཕྱི་རྒྱལ་ནས་མངགས་པ་ཡིན་ན་ཡང་གཅིག་གི་ཡང་ཁྱེད་རང་ཚོ་སར་བིས་ཅར་ཇི་དེ་ཤུགས་ཆེན་པོ་བབས་ཀྱི་འདུག་ཨ། ང་ཚོ་རྒྱ་གར་ནང་ལོགས་ལ་ཚང་མ་ཧྥི་རི་ཡིན། ལགས་སོ། ད་ངས་གཅིག་ལས་བཞག་ངེད་ཀྱིས་ང་རང་གི་ཁ་བྱང་བྱོས་རོགས། འདི་རྒྱབ་ལ་བྲིས་དགོས་རོགས། འདི་བྲིས་མི་འདུག་འདི་ད་ལྟ་བྲིས་ཡ་བྱེད། ཨོ་ཁེ། ད་ད་ལྟ་ཞོགས་པ་ཆུ་ཚོད། ངས་ཀྱི་ཆུ་ཚོད་འདི་འདི་ཆ་ཚོད་དང་། ཞོགས་པ་ཆུ་ཚོད་10་དང་སྐར་མ་40་རེད་ཤག་རོ། ཡར་འགྲོ། དེ་ཚོ་ཕལ་ཆེར་ཞོགས་ཀས་ད་བཏང་ཐུབ་ས་མ་རེད། ཉིན་གུང་རྒྱབ་ལ་མ་ཤེས། ད་ལྟ་དེ་ཁ་བྱང་རྒྱབ་ལ་ཁ་བྱང་བྲིས་དགོས་ཁ་ཤས་ཤིག་འདུག་རོ། འོ་དེ་ཚོ་བྲིས། ཨ་ནི་འདུག་སེ་བཏང་ཡ་རེད། ད་དེ་ནི་རྣམ་པ་ཚོ་ལ་དེ་ཤར་འདི་འབྱོར་བ་དང་ཨ་ནི་པར་ཅིག་ཡིན་གཅིག་མིན་གཅིག་རྒྱག་རོགས་བྱེད། པར་རྒྱག་ནས་ཨ་ནི་ང་ལ་འདུག་བྱས་ནས་ལ་རྒྱ་ཤོབ་ལ་འདུག་བྱས་ནས་ཊེག་བྱས་ན་རེད། རྒྱལ་པོ་པྲོ་ཌག་ཤན་ཨིན་སི་ཊ་གྷ་རམ་ལ་ཊེག་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཡིན་གཅིག་མིན་གཅིག་གདོང་པ་སྟོན་འོང་མ་རེད། ད་རྒྱབ་ཡིན་ན་རེད། ག་རེ་ཡིན་ནའི་ངོ་ཚ་གི་གདོང་པ་སྟོན་ཡ་གི་ཅིག་འཚེར་གི་ཡོད་པ་ཡིན་ན། ཨ་ནི་རྒྱབ་སྟོན་ཡ་ཡིན་ན་རེད། ཡང་མིན་ན་མདུན་སྟོན་ཡ་ཡིན་ན་གྱོན་ནས་པར་རྒྱག་ནས་ང་ལ་ཡིན་གཅིག་མིན་གཅིག་བསྐུར་རོགས་གནང་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་མུ་མཐུད་ནས་བྱེད་རོགས་བྱེད་རོགས། ད་རྣམ་པ་ཚོ་གང་མགྱོགས་མགྱོགས་བྱེད་རོགས་བྱེད་རོགས། ཨ་ནི་ཊི་ཤར་དཀར་པོ་འདི་ཚོ་བཟོ་རོགས་འདུག་ནག་པོ་ད་ད་ལྟ་ག་ལ་གང་འཚམ་འདུག་རོགས། ངེད་ཀྱི་ཐོས་པ་ང་ཞེན་པ་ཁ་ཚང་། ཨ་ནི་སྤུ་གུ་ག་ཅི་ཆ་ཚང་ཡོད་རོགས། དཀར་པོ་ནག་པོ་ཆ་ཚང་ཡོད་རེད་ད། ལགས་སོ། ཨོ་ཁེ། ད་ང་དེ་སི་པིཌ་པོ་སི་བཏང་ག་ལེན་པ། ད་དེ་ཚང་མ་སི་པིཌ་པོ་སི་བཏང་ཡ་རེད་ད། ཨ་ནི་འདི་ད་ལྟ་ཕྱི་རྒྱལ་ལ་བཏང་ཡ་རེད་ད། ཕྱི་རྒྱལ་ལ་བཏང་ཡ་གཉིས་ཡོད། ཨ་ནི་འདི་ཨ་རི་ལ་བཏང་ཡ་རེད་རོ། འདི་ནས་ཕྱི་རྒྱལ་བཏང་ཡ་རེད། འདི་ཚང་མ་རྒྱ་གར་ལ་རེད་ད། འདི་ང་ཚོ་བིར་གྱི་ད་ལྟ་སི་པིཌ་པོ་སི་ཊི་དེ་ལ་རེད། ལེ་སི་པིཌ་པོ་སི་ཊི་དེ་ལ་དང་ཏང་ཀ་ལེ་དེ་ཡ། ཨོ་ཁེ་ལགས་སོ། ཕོན་ཅིག་སླེབས་ཡོད། སྐར་མ་གཅིག་གོ། ཧེ་ལོ། བཀྲ་ཤིས་བདེ་ལེགས། ཨོ་རྒན་རྒན་ལགས། ཨ་ནི་ང་ད་ལྟ་སི་ཊི་ཝི་ལ་ཡོད་རེད། ཨ་ལས་ལགས་སོ། ང་དེ་རྒན་ས་རྒན་མ་རེད། དེ་ངའི་ཁྱིམ་མི་དེ་ཁྱིམ་མི་རེད་བ། ཨོ། ང་ཨ་ནི་ད་ང་ད་རྒན་རྒན་པོ་ལགས་ཀྱི་ཡུ་ཊུབ་ལྟ་གི་ཡོད་རེད་བ། ཨ་ནི་རྒན་ལགས་ཀྱི་རྒན་ལགས་རྒན་མི་གཞན་པ་ལ་རོགས་པ་མང་པོ་ཡག་པོ་བྱེད་ཀྱི་འདུག་བ། ཨ་ནི་ད་ང་ལ་ཡུ་ཊུབ་ཅེ་ནལ་ཅིག་ཡོད་ནི་དེ་རེད་བ། མོ་རང་རེད། ད་ལ་ཆ་ཡི་མི་འདུག་རོགས་པ་ཅིག་གནང་བ་ཞིག་ཨ་ལས་ཡ་ཡ་ངས་ལྟ་བ། ང་ད་ལྟ་ཕྱི་ལོགས་ལ་ཡོད་ཨ། དགོང་དག་དགོང་དག་ལྟ་བ་ལོ། ཨོ་ཡ་ཨོ་ཡ། ཨོ་ཡ་ཡིན་ད་ཡིན་ཨོ། ཡུ་ཊུབ་པར་རེད་ཤག་མོ་ནི་ཊའི་ཛི་བྱེད་ཐུབ་མི་འདུག་ལ། ཨོ་ཁེ། ད་དེ་ང་དེ་ཚེ་རིང་ཁོ་ཚོ་ཚོང་ཁང་འགྲམ་སླེབས་པ། ཨ་ནི་ཚེ་རིང་གིས་ད་ལྟ་ཤར་གཉིས་མངགས་སོང་། དེ་ད་ལྟ་སྐྱེས་སྐར་ལེན་ཡིན་རོ། ཚེ་རིང་དེ་ཚེ་རིང་གྱོན་སྟོན་གྱི་རེད། ད་ཚེ་རིང་མཉམ་དུ་ངས་ཚེ་རིང་ག་ཅིག་ཚོང་ཁང་དེ་སྟོན་དགོས་རོ། དེ་ལ་ངས་ཅོ་ཅོ་ཅིག་ད་ལྟ་འདི་ཡོད་རོ། ལ་ཕིང་ཚོང་ཁང་བྱས། ཚེ་རིང་ག་ཅིག་ཚོང་ཁང་དེ་ཡོད་རེད་ད་དེ། དེ་སྟོན་དགོས་དེ། ཨུ། ད་རིང་རང་དེ། གློག་བསྒར་ཚར་ཟེར་ད་དེ། ཝའོ་དེ། གློག་བསྒར་ཚར་ཟེར་ད་དེ། ཀྱེ་གློག་དེ་ཡོད་སྙིང་རྗེ་མོ་མཐོང་གི་འདུག་གེ། ཝ། དེ་གློག་བསྒར་ཚར་རེད་ད། མགྱོགས་པོ་སྒོ་ཕྱེ་གི་རེད་ད། དེ་ལ་ད་ལྟ་ང་ཚོ་གི་སུ་ཤི། ད་བིར་ནང་ལོགས་རག་ཡོང་མ་རེད་ད། སུ་ཤི་ག་རེ། བིར་སུ་ཤི། སུ་ཤི་བིར་24། སུ་ཤི་བིར་24། 24་དེ་ག་ཅི། 24་དེ་ད་དེ་ད་ལོ་ངེད་ཀྱི་འགོ་བཙུགས་རེད་བ། 2024་ལ། འོ་དེ་གི་རེད། གཅིག་ག་ལ་ངེད་ཀྱི་མིང་མང་པོ་བཙལ་ཡིན་ད། ཨ་ནི་སུ་ཤི་བིར་ད་བིར་སུ་ཤི་ལབ་ན་ཡོད་ར་མིང་རག་གི་མི་འདུག་ཨོ་ལ་དེ་མི་ཚང་མ་གི་མི་གཞན་པ་དེ་ཚོ་ལེན་ཚར་འདུག་ཨ་རི་སྡེ་བ་ད་ར་ཤི་ཡ་སྡེ་བ་མང་པོ་ལེན་ཚར་ཤག་ད་དེ་གི་ཨ་ནི་བིར་སུ་ཤི་བིར་ལབ་ནས་ངས་བྲིས་ཡིན་པ། སུ་ཤི་བིར་དེ་བི་ལེན་ཚར་ཤག་རོ། ཨ་ནི་དེ་ངས་24་ཞིག་ག་གྲལ་ཁ་ཕྱིན་པ། ད་དེ་ཨེ་ཝེ་ལེ་བལ་འདུག་ད། ག་ཅི་ད་ད་ལོ་འགོ་བཙུགས་དུས་ད་དེ་གི་དེ་ཞིག་ཡ་ཚང་མ་ཐོན་འདུག་ལབ་ཞོ། སུ་ཤི་བྱས་ཇ་པ་ནིས་ག་ཅི་ཨ་ནི་བིར་ལ་ཆགས་གོ་ར་ས་ཆ་དེ། ཨ་ནི་དེ་ལ་ད་ལོ་འགོ་བཙུགས་གོ་རོ། དེ་གི་ད་མིང་དང་དོན་དག་ཨིན་ཊ་རེ་ཆགས་ཀྱི་ཡོད་རེད། རེད་རེད། ཨ་ནི་ད་རྣམ་པ་ཚོ་བིར་ལ་ད་མོ་ནོ་པོ་ལི་གེམ་རེད། རྣམ་པ་ཚོ་སུ་ཤི་ཟ་མཁན་རོ། སུ་ཤི་ཟ་མཁན་ཡོད་པ་ཡིན་ན་ད། སྤྱིར་བཏང་ཚེ་རིང་འདྲ་བོ་ཆ་བཞག་ན་སྔས་མ་ད་ལྟ་མུམ་བའི་དེ་བ་ལ་སེ་ལེ་བི་རི་ཊི་མང་པོ་ལ་སུ་ཤི་སྤྲད་ཚར་ད་རོ། སེ་ལེ་བི་རི་ཊི་རོ། ལོ་ལྔ་ཁོ་རང་གིས་ད་ལྟ་ལས་ཀ་བྱེད་རེད་རོ། ཨ་ནི་སུ་ཤི་འདྲ་བོ་དེ་དེ་ཚོ་བཟོས་ནས་རོ། ངས་ཟུར་ལ་ཁོ་རང་གི་པར་ཁ་ཤས་ཅིག་བཞག་འོ་རོ། སེ་ལེ་བི་རི་ཊི་ད་ལྟ་ཇེག་ལིན་བྱས་ལ་སོགས་པ་དེ་འདྲ་མང་པོ་སྤྲད་ཚར། ཁོ་ཚོ་ཟ་ཁང་ལས་ཀ་བྱེད་ས་རེད། ད་ང་ཚོ་བིར་ལ་སླེབས་ཀྱི་ཡོད་རེད། རྣམ་པ་ཚོ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་རོགས་བྱེད། མཉམ་དུ་ངེད་ཀྱི་ཊི་ཤར་དེ། ཊི་ཤར་གཉིས་ཚེ་རིང་གིས་མངགས་སོང་། སའི་ཛི་ཁྱོད་ག་ལེན། སའི་ཛི་ཨེལ་སའི་ཛི་རེད། ཨེལ་རོ། ཁྱོད་གཅིག་གྱོན་ལྟ་རེད་ད། འདི་དཀར་པོ་རེད་ད། ཤེས་སོང་། ད་འདི་ནང་ལོགས་ལ་ད་རིང་ལྟ་བས་ཨ་ཅེ་ལེ་བལ་འདི་སླེབས་སོང་། འདི་མ་ཤེས། ལེ་བལ་འདི་སླེབས་སོང་། ད་འདི་འདི་རེད་ད། ལག་ཁྱེར་གྱི་དོན་དག་འདི་སི་ཊི་ཀར་ཅིག་སླེབས་རེད་རོ། སི་ཊི་ཀར་ཅིག་ཡོད་རེད། ད་ཚེ་རིང་གྱོན་ཅིག་ལྟ། ཨོ་སོ་ཟེར། ད་ཚེ་རིང་ཁོ་རང་ད་ལྟ་ང་ཚོ་ལ་ངའི་གཟུགས་པོ་ལ་XL་ཤོང་གི་འདུག་བ། ཚེ་རིང་གཟུགས་པོ་ལ་ཡང་ཏིས་སྐམ་པོ་ཆགས་ཡོད་རེད་ད་ཚེ་རིང་། ཨེལ་ཤོང་གི་འདུག་ཨེལ། ད་ཚེ་རིང་གི། ཝོ། Drop shoulders ལག་ཁྱེར། རེད། This one. This one. Get this one. འགྲིག་ཤག་འགྲིག་ཤག་ཨ་མི་དེ་སའི་ཛི་ཡག་པོ་འདུག་གས། ཤེས་ད། ཝའོ། སའི་ཛི་ཏག་ཏག་འདུག Drop shoulders ལག་ཁྱེར། ད་དེ་ཕྱི་ལོགས་བལྟས་ན་དེ། ད་ཚེ་རིང་གིས་གྱོན་ནས་དེ་ཕྱི་ལོགས་སྟོན་གྱི་རེད་དེ། ཝའོ་དེ། སའི་ཛི་ཏག་ཏག་འདུག་སའི་ཛི་ཏག་ཏག་འདུག་ཀའོ་ང་ཡེ་བྱས་ཚང་མ། རྒྱབ་དེ་ན། སི། སི། ལག་ཁྱེར། ཡག་པོ་འདུག་ཡག་པོ་འདུག་ཨོ་ཁེ། ད་དེ་ཨ་ནི་ད་ག་རང་ཡིན་རོ། རྣམ་པ་ཚོ་མུ་མཐུད་ནས་ད་ག་རང་རྒྱབ་སྐྱོར་བྱེད་རོགས་བྱེད། ང་རང་ཚོ་བོད་པ་སུ་ཡིན་ནའི་ཚང་མ་ལ་རྒྱབ་སྐྱོར་བྱེད་རོགས་བྱེད་རོ། ད་ག་རང་རེད། ད་དེ་རིང་ཊི་ཤར་ག་འདྲ་འདུག་དགའ་སོང་། ཨོ། དགའ་སོང་། ད་ཡང་སོང་། ནམ་རྒྱུན་ཁོ་རང་གི་ཅན་ཆ་ཟེར། ད་འདི་སའི་ཛི་འདི་ད་ལྟ་གཞན་པ་ཁྱེར་སླེབས་རེད། ད་བིར་ལ་ཡོད་མཁན་འདི་ཚོ་ང་ཚོ་དེ་སའི་ཛི་ལམ་སང་ལམ་སང་བརྗེ་བརྗེ་བོ་བརྗེ་ཡོད་རོ། འདི་བས་ད་ལྟ་ཨེ་ཝེ་ལེ་བལ་ཡོད་དུས་ད་ལྟ་མངགས་བཞག་ན་ཡག་ཤོས་རེད་འདུག་རེད་རེད། རྗེས་ལ་ཨེ་ཝེ་ལེ་བལ་མི་འདུག་སའི་ཛི་མི་འདུག་གཅིག་མི་འདུག་བྱས་ན་ཡང་རེད། ཡང་འདི་གཅིག་ཡང་ཁག་པོ་ཆགས་ས་རེད་ད། རང་ཡང་རང་ཡོད་ད། ཡིན་ནའི་དུས་ཚོད་འདི་འགོར་གི་རེད་བ། ད་ལྟ་འདི་ཏག་ཏག་ཆགས་སོང་། ཨོ་ཁེ་ལགས་སོ། ད་ག་རང་མཚམས་བཞག་རོ། ཨོ་ཁེ་ལགས་སོ། ཨ་ནི་ད་དེ་འདྲ་ངེད་ཀྱི་ཅ་ལག་ཆ་ཚང་ཅིག་ཡར་བཏང་ཚར་ཡིན་རོ། ཁ་སང་ང་ལ་པི་རི་ཨོ་ཌར་བྱེད་མཁན་དེ་ཚོ་ཚང་མ་ཡར་བཏང་ཚར་ཡིན། ཨ་ནི་ཁོ་རང་ཚོ་ལ་ཉིན་གཅིག་ང་གཅིག་ལ་གཉིས་འཕྲོ་སོང་རོ། པི་རི་ཨོ་ཌར་བྱེད་མཁན་དེ་ཚོ་ལ་ཨ་ནི་ད་རིང་བཏང་ཡིན་པ། ད་རིང་ཁོ་རང་ལ་ངས་ག་ཅིག་ལེ་བལ་དེ་འབྱོར་སོང་རོ། ལེ་བལ་དེ་དེ་འདྲ་འདྲ་བོ་བྱོས། ཨ་ནི་ཁོ་རང་ཚོ་ལ་ལེ་བལ་བླུག་ཡ་རག་མ་སོང་། དགོངས་འགལ་མེད་པ་ཞུས་ལ་ཡིན་རོ། ཨ་ནི་ནེག་སི་དེ་ནི་མ་ཚང་མ་ལ་ལེ་བལ་སླེབས་ཀྱི་རེད། རེད། ལེ་བལ་དེ་འདྲ་འདྲ་བོ་བྱོས་རེད་ཡོ། ཨ་ནི་དེ་རྒྱབ་དེ་ལ་ཐུགས་རྗེ་ཆེ་ལབ་ནས་བྲིས་ཡོད་རེད་རོ། ཨ་ནི་སྒང་དེ་ལ་ད་ལྟ་ངེད་ཀྱི་སྟོད་ཐུང་གི་ཌི་ཛའིན་དེ་ལག་རྒྱ་འདུག་དེ་སླེབས་ཡོད་རེད་རོ། སོང་ཙང་ཨ་ནི་གཙོ་བོ་དེ་འདི་རེད། ངེད་ཀྱི་ད་རིང་ལབ་ཡ་དེ། ད་རྣམ་པ་ཚོ་གིས་ད་ལྟ་བར་དུ་རྒྱབ་སྐྱོར་ཧང་སང་བྱས་སོང་། མུ་མཐུད་ནས་ད་ག་རང་བྱེད་རོགས་གནང་ལབ་ནས་ཞུ་ཡ་ཡིན་རོ། ད་དུང་ཊི་ཤར་ཊི་ཡོད་རེད་ད་རོ། ད་ལྟ་ནག་པོ་དེ་ག་ལ་གང་འཚམ་ཅིག་ཡོད་རོ། སོང་ཙང་རྣམ་པ་ཚོ་ང་ཡིན་ན་དེ་འབྲེལ་བ་བྱེད་རོགས་བྱེད་རོགས། མཉམ་དུ་ད་ངས་དེ་རིང་གི་བརྙན་ཐུང་འདི་འདི་ལ་ད་ལྟ་ཞག་དང་ཞོར་ལ་ག་རེ་ལབ་དགོས་བསམ་སོང་ལབ་ན། རྣམ་པ་ཚོ་མཁྱེན་གསལ་ལྟར་ད་ད་ལྟ་རྒྱལ་ཡུམ་ཆེན་མོ་གི་རྩེད་འགྲན་འདི་ད་མཐའ་མ་འདི་ཆགས་ཀྱི་ཡོད་རེད། ཡིན་ནའི་ལས་ཁ་སང་སྟབས་མ་ལེགས་པ་ཅིག་ལ་ཅིག་གི་རྩེད་ཐུབ་མ་སོང་རོ། ཨ་ནི་ད་དེ་ལ་གནས་ཚུལ་མང་པོ་ཅིག་ཆགས་ཤག་རོ། ང་འདི་ག་ལ་དམིགས་བསལ་གྱི་དེ་འདྲའི་ཨབ་ཌེཊ་མེད། ང་རང་ཅིག་ལས་ཀ་དང་སྤུ་གུ་ལ་ཡི་གེ་བསླབ་ཡ་དང་ནང་གི་ལས་ཀ་དང་དེ་འདྲའི་བྱས་ནས་རྦད་ཁོ་ར་ཐིམ་འགྲོ་ནས་ཞེ་དྲག་དོ་སྣང་ཅིག་ཞེ་དྲག་འདི་གམ་ཅིག་བྱེད་ཡ་རག་གི་མི་འདུག་རོ། སོང་ཙང་གནས་ཚུལ་ག་རེ་ཐོན་ཡོད་རེད། ད་ལྟ་རྙོག་དྲ་དེ་ག་རེ་ཆགས་ཡོད་རེད། ནོར་འཁྲུལ་དེ་སུས་ག་ཅིག་རེད། རྡ་རམ་ས་ལ་ག་ཅིག་རེད། ཡང་མིན་ན་TNC་སྒང་ལ་དེ་ངེད་ཀྱི་ལས་ཀ་བྱེད་སྟངས་དེ་མ་འགྲིག་པ་རེད། ཡང་མིན་ན་བ་ལྷོ་ཕྱོགས་ལ་ཡོད་པའི་མི་མང་དེ་ཚོ་གི་བྱེད་སྟངས་དེ་མ་འགྲིག་པ་རེད། ག་རེ་མ་འགྲིག་པ་ཡིན་ན་ཡིན་རོ། སུ་གི་ནོར་བ་ཡིན་ན་ངས་མགོ་ཚོས་ཀྱི་མེད་རོ། ཡིན་ནའི་ལས་ཏིས་ཅིག་གནས་སྟངས་ཐབས་སྐྱོ་བོ་རེད་བསམ་གྱི་འདུག་རོ། ང་རང་ཚོ་ད་ཅིག་ག་ལབ་དགོས་རེད། ད་ལྟ་དུས་ཚོད་ལ་ང་ཚོ་ལྷོ་ཕྱོགས་རེད། ཁྱོད་ནུབ་ཕྱོགས་རེད། ང་བྱང་ཕྱོགས་རེད། ང་མདོ་སྟོད་མདོ་སྨད་དབུས་གཙང་རེད། འདི་ལབ་ཡ་གི་དུས་ཚོད་མ་རེད། དངོས་གནས་བྱས་ན་ང་རང་ཚོ་ད་ལྟ་དུས་ཚོད་ཅིག་འདུག་བ། ད་ལྟ་དུས་ཚོད་འདི་ལ་ང་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་ཡ་གི་དུས་ཚོད་རེད་རོ། གནས་ཚུལ་ཆུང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 ་འདི་འདྲ་ཡོང་གི་རེད་རོ། ཡོང་ནས་ཅིག་གི་ང་ལབ་ཡ་དེ་ཤུགས་ཆེན་པོ་འཁྱེར་བྱས་ནས་ང་ཚོ་ཐོབ་ཐང་འགྲིག་མི་འདུག་ང་ཚོ་འགྲིག་མི་འདུག་ང་ཚོ་ཡར་སླེབས་དགོས་ཡོད། ང་ཚོ་ཅིག་ང་རྐྱང་རྐྱང་ལབ་ཡ་ད་གལ་ཆེན་པོ་རེད་དེ། ཡིན་ནའི་ལས་ད་སོ་སོ་ནང་ཁུལ་ལ་ཡིན་དུས་སྐབས་སུ་ལ་དེ་མཚམས་མཚམས་དུས་རྒྱུན་དུ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དང་ལམ་སྟོན་ཕེབས་བསྡད་ཀྱི་ཡོད་རེད་བ། ང་རང་ཚོ་ཚང་མ་ནང་པ་རེད། བཟོད་སྒོམ་བྱེད་ཡ་དང་བྱམས་སྙིང་རྗེ་སྒོམ་ཡ་དང་ཅིག་ཡོད་རེད་བ། དེ་འདྲའི་མཚམས་མཚམས་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་རོ། ཅིག་གི་ག་ལབ་དགོས་རེད། ད་དེ་འདྲའི་གནས་སྟངས་ཆུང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 ་སྒང་ལ་ཐོམ་ནས་མ་བསྡད་རོགས་བྱེད་ལབ་ཡིན་རོ། ཅིག་གི་ག་ལབ་དགོས་རེད། ནོར་འཁྲུལ་ཆུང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 ་ཕར་མཛུབ་གུ་བཙུགས་རེས་བྱེད། ཚུར་མཛུབ་གུ་བཙུགས་རེས་བྱེད། འདི་དུས་ཚོད་འདི་ད་ལྟ་མ་རེད་རོ། སོང་ཙང་འདི་སོང་ཙང་ང་རང་སུས་ག་ཅིག་ནོར་འཁྲུལ་སུས་ག་ཅིག་ཡིན་པ་དེ་འདྲ་ངས་མགོ་ཚོས་ཀྱི་མེད་རོ། ཨ་ནི་ཡིན་ནའི་ལས་ཅིག་དེ་འདྲའི་གོ་དུས་སྐབས་སུ་ལ་སེམས་པ་མ་སྐྱིད་པ། ཨ་ཁ་ད་ག་རེ་ཡིན་ན། ལོ་རྟག་པར་དེ་འདྲའི་རྙོག་དྲ་འདྲ་བོ་ཅིག་ཆགས་འགྲོ་གི་འདུག་རོ། ན་ནིང་ད་ལྟ་ན་ནིང་མ་རེད། རྒྱལ་ཡུམ་ཆེན་མོ་སྐབས་སུ་ལ་ཡང་རྙོག་དྲ་དེ་འདྲའི་ཅིག་ཆགས་སོང་བ། ད་ག་ནང་བཞིན་གྱི་ད་ལོ་རྙོག་དྲ་དེ་འདྲའི་ཅིག་ཡང་ཐོན་སླེབས་ཀྱི་འདུག་བ། དེ་ཚོ་ཚང་མ་ང་ཚོ་སྤྱི་ཚོགས་ནང་ལ་མ་དགོས་པའི་ཅ་ལག་ཅིག་རེད་བསམ་གྱི་འདུག་རོ། དེ་ཚོ་དངོས་གནས་ཅིག་གི་འདི་སྤྱི་ཚོགས་བརྡབ་གསིག་བཏང་ཡ་གི་གནས་སྟངས་འདྲ་བོ་ཅིག་རེད་ཤག་རོ། སོང་ཙང་ངེད་ཀྱིས་ད་རིང་ང་རང་གི་བསམ་ཚུལ་འདྲ་བོ་ཅིག་ཆུང་ཆུང་འདྲ་བོ་ཅིག་ལབ་སྙིང་བྲོ་སོང་། འདི་ག་ལ་ཞིབ་ཞིབ་ང་འགྲེལ་བཤད་རྒྱག་ཤེས་ས་མ་རེད་རོ། ང་རང་འདི་ལས་ཀ་མང་དྲགས་ནས་རོ། འདི་དུས་ཚོད་རག་གི་མི་འདུག་དེ་འདྲ་རོ། སོང་ཙང་ད་ལེ་བལ་འདི་ཆ་ཚང་སླེབས་སོང་རོ། སོང་ཙང་རྣམ་པ་ཚོ་གིས་ད་ལྟ་བར་དུ་མངགས་པ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ད་ཁ་སང་པི་རི་ཨོ་ཌར་མངགས་མཁན་འདི་ཚོ་ལ་ཁེ་བཟང་ཏིས་ཟ་ཡོད། ད་15%ཕྱེད་ཆག་ཡོད་རོ། ད་ད་ལྟ་ག་རེ་གོང་ག་རེ་ཡིན་པ་འདི་ད་ག་རང་གནས་བསྡད་ཡོད་རེད་ལབ་ནས་ཞུ་ཡ་ཡིན་རོ། ཨ་ནི་ད་དུང་མངགས་མཁན་ཡོད་ན་མུ་མཐུད་ནས་མངགས་རོགས་བྱེད་རོ། ང་ད་ལྟ་སི་ཊོག་འདི་རྫོགས་པ་ཡིན་ནའི་སྒོ་ནས་སྟོན་ཡ་གི་འཆར་གཞི་ཡོད། རྣམ་པ་ཚོ་ཡང་ཅིག་གི་ཕྱི་རྒྱལ་གྱི་དམིགས་བསལ་ཕྱི་རྒྱལ་ནས་མངགས་མཁན་ཡོད་པ་ན་སོ་སོ་གུ་རུབ་བཟོས་ནས་སྡེབ་གཅིག་ལ་མངགས་པ་ཡིན་ན་ཏིས་ཅིག་གོང་ཁེ་འགྲོ་གི་འདུག་རོ། གཞན་པའི་ཅིག་གི་ད་ལྟ་ཕྱི་རྒྱལ་ནས་ང་རྐང་ཁ་ཤས་ཅིག་བཏང་ག་འགྲོ་ཡིན་རོ། གོང་ཆེན་པོ་འདྲ་བོ་ཅིག་ཤོར་གྱི་འདུག་རོ། ཨ་ནི་རྒྱ་གར་ནང་ལོགས་ལ་ད་ཨོ་སི་རེད། ད་སྒོར་མོ་ཊི་ཤར་བཞི་ལྔ་ལ་སྒོར་མོ་200 300་དེ་འདྲ་200་ནང་ལ་འགྲོ་གི་འདུག་རོ། འདི་ད་ག་མི་འདུག་རོ། འདི་སོ་སོ་གི་བེད་ལ་ཚར་རོ། ལ་ཚར་དུས་སོ་སོ་མ་སྤྲད་རང་སྤྲད་རོ། ཤིབ་པིང་ཧྥི་རི། འོ་འདི་ཡིན་རོ། ཨ་ནི་ད་ག་རང་ཡིན། རྣམ་པ་ཚོ་འདི་གམ་སུ་པ་ལྟ་ཚར་བའི་རྗེས་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོད་ཀྱི་ལ་རྒྱ།